ཨོ་ཅི་ཚེ་བརྟན་ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། དེ་ནས་ཨོ་ད་ཁ་སང་ཁྱོད་ཀོ་ཧྥི་གི་སྦང་གི་སྐད་ཆ་ཞིག་བཤད་སོང་ད། གང་ག་ཉན་ཡིན་ནི་སྐད་ཆ་དོན་དང་ལྡན་པ་ཡག་པོ་བཤད་ཤག་ནི་དུས་ཆེན་གནང་བཤད་ཡིན། དེ་ནས་ག་རེ་གནང་གི་ཡོད། ད་ལྟ་སྐུ་གཟུགས་བདེ་པོ་ཡིན་པས། སྐུ་གཟུགས་བདེ་པོ་ཡིན་པས་ཞེས་དང་། དེ་ནས་ད་ལྟ་ད་ཁོ་ཚོ་གིས་ཁ་སང་དེ་འདྲ་བྱས་ཁྱོད་རང་ལ་གསུངས་འདུག་ནི་ད་ལྟ་ང་ཚོ་ན་བཟའ་དེ་བྱེད་ཉེན་དེ་གའི་སྲིད་ལ་ཇུས་གཏོགས་མ་བྱེད་ཟེར་དེ་ཁོ་རང་ཚོ་གིས་ད་ཞེ་ཐམས་ཤིག་ངས་མ་ནས་དེ་རེད་བཤད་འདུག་དེ་འདྲའི་ཡིན་དུས་ཙམ་པ་ལ་ད་དེ་གའི་དོན་དག་དེ་གི་ག་རེ་བསྟན་གི་ཡོད་རེད་ཟེར་བ་ཡིན་ན། ད་ལྟ་དེ་ཆོས་ལུགས་སྤྱི་མཐུན་ལ་དངོས་སུ་ངོ་རྒོལ་རེད། དེ་ཡིན་ན་ཡང་ད། དེ་གི་སྤྱི་ཡོངས་ཀྱི་ཁྱབ་ཁོངས་ཀྱི་ནང་ལ་ཡོད་པའི་དེ་ད་ཟམ་གདོང་བླ་མ་ཡིན་པ་ཡིན་ན་ཡང་རང་ཁྱོད་རང་ཇུས་གཏོགས་མ་བྱེད་ཟེར་ཡ་ཅིག་གོ་དགོས་ཀྱི་ཡོད་རེད། ན་བཟའ་དེ་བྱེད་ཉེན་རེད་བ། དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་ཡིན་པ་ཡིན་ན་ཡང་ད་ནི་ན་བཟའ་དེ་བྱེད་ཉེན་ཡིན་པ་ཡིན་ཙང་ཨ་ནི་སྲིད་ལ་ཇུས་གཏོགས་མ་བྱེད་ཟེར་དེ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ན། དེའི་ལ་རྒྱུ་མཚན་བྱས་ནས་འགྲོ་བ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་ཁྱོད་རང་སྲིད་ལ་ཇུས་གཏོགས་མ་བྱེད་ཟེར་ནས། དེ་འདྲ་འདི་འདྲ་ཅིག་གི་སྒོ་ལ་འགྲོ་གི་ཡོད་ཡིན་ཙང་ནི་དེ་ཚོ་ཡང་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ཟེར་གི་ཐོབ་ཐང་ཁ་ཤས་མེད་པ་ཆགས་དགོས་པ་རེད། དེ་ཚོ་ཅིག་བྱས་ནི་ཆོས་བྱེད་མི་སྣ་ཅིག་ཆོས་བྱེད་ས་ཆོས་བྱེད་ནི་སྲིད་བྱེད་ས་སྲིད་བྱེད་དགོས་རེད། ཆོས་བྱེད་ས་དེ་ཚོ་སྲིད་བྱེད་ནི་ཆོས་བྱེད་ཉེན་དེ་ཚོ་སྲིད་བྱེད་ས་ལ་མ་ཡོང་རོགས་གྱིས་ཟེར་གྱི། དྲ་ཐོག་ལ་མང་པོ་ཞིག་བཤད་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ནི་རྒྱལ་བ་རིན་པོ་ཆེ་ཆོས་བྱེད་ཉེན་མ་རེད་ནི་ལོག་ཡོད་ཀྱི་མ་རེད་བ། ཟམ་གདོང་རིན་པོ་ཆེ་ཆོས་བྱེད་ཉེན་ནི་མ་རེད་ལོག་ཡོད་ཀྱི་མ་རེད་བ། དེ་བཞིན་དུ་ཆོས་བྱེད་མི་སྣ་གི་བླ་ཆེན་ཁག་དེ་ཚོ་ད་སྲིད་ལ་ཇུས་གཏོགས་བྱུང་ནས་བྱེད་ཆོག་གི་མེད་ཟེར་ཞིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་བོད་གཞུང་དེ་ཆོས་སྲིད་ཟུང་འབྲེལ་ག་འདྲ་ཡིན་ན་ཡང་ག་འདྲ་ཆགས་ཀྱི་ཡོད་ན། དེ་ཅི་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཀྱི་ཡོད་ཟེར་གོ་ར། རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཀྱི་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་དེ་གལ་ཆེན་པོ་ཡིན་གསུང་གོ། ད་ཆོས་དང་རིག་གཞུང་ཟེར་ཕར་བཤད་འགྲོ་བ་ཡིན་ན་ཆོས་ཕར་བཤད་ནས་རིག་གཞུང་ཅིག་བཞག་དགོས་པ་ཡིན་ན་ད་ང་ཚོ་བོད་ལ་གཞན་པ་ད་སི་ཏཱ་དག་ས་འདྲ་པོ་བཞག་པ་ཡིན་ན་སི་ཏཱ་དག་ས་ནི་ཆོས་དང་འབྲེལ་ཏེ་ཡོད་རེད་དེ་ཁོ་བདག་གཅེས་འདྲ་པོ་ཆགས་ཏེ་ཡོད་རེད། དེ་ཡིན་ཙང་ནི་ལོགས་སུ་ཟེར་ཁྱེར་བྱས་ཡོད་མ་རེད་ད། བོད་ལ་ད་ཡོད་དེ་ཀྱི་སྨན་རྩིས་ཁང་གི་སྨན་གྱི་རིག་གཞུང་དེ་གཅིག་པུ་རེད་མ་གཏོགས་རྗེས་པའི་ནི་ཆོས་དང་རིག་གཞུང་ཟེར་གི་རིག་གཞུང་ལོགས་སུ་ཅིག་ཡོད་མ་རེད། ཆོས་ཕར་བཤད་པའི་དེ་ཅི་བྱས་ཨ་ནི་ད་ཡང་ཨ་ནི་གོང་ས་མཆོག་གིས་རྟག་པར་རེ་བྱས་ཨ་ནི་ང་ཚོ་བོད་པའི་རིག་གཞུང་དེ་འཛམ་བུ་གླིང་གི་གཅེས་ནོར་ཡིན། ཨ་ནི་དེའི་ནང་ནས་ཀྱང་ཨ་ནི་འགྲོ་བ་ཨ་ནི་སེམས་ཅན་ཐམས་ཅད་ཟེར་གི་ན་འདྲ་འཛམ་བུ་གླིང་འདི་ལ་ཨ་ནི་ཕན་ཐོགས་ཐུབ་མཁན་འཛམ་བུ་གླིང་འདི་ལ། ཨོ་ག་ས་ག་རུ་བདེ་བ་སྤྲོད་ཐུབ་མཁན་གྱི་ནི་རིག་གཞུང་ཞིག་ཡིན་ཟེར་གི་རིག་གཞུང་དེ་ཆོས་དེ་རེད་བ། ནི་དེ་གལ་ཆེན་པོ་ཞིག་ཡིན་གསུང་གི་ཡོད་རེད་བ། ཡིན་པ་ཡིན་ན་ཡང་ད་ད་ལྟ་ཁོ་རང་ཚོའི་བྱེད་སྟངས་དེ་ནི་རྩ་བ་ཉིད་ནས་དེ་ཚོ་སྦྱོང་ག་ཞིག་ཆགས་བསྡད་ཀྱི་འདུག་ལས་ཀ་དེ་ཚོ་གང་ག་སྦྱོང་ག་ཞིག་ཆགས་བསྡད་ཀྱི་འདུག་འོ་དེ་ཅི་རེད་དེ་འདུག་དེ་ཅི་རེད་ཟེར་དེ་ནི་ད་ལྟ་ཁོང་ཚོ་གི་ཟླ་བ་དཔལ་སྐྱིད་ཟེར་མཁན་རེད་བ། འདི་ཚོ་འདྲ་དེ་གི་ཨ་ནི་མདོ་སྟོད་སྤྱི་འཐུས་རེད། ལྷག་པར་དུ་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་སྦྱོར་ཀློག་ལ་དེ་བཏང་ཡིན་ས་རེད། ད་སོ་པ་ཉུལ་མ་བཏང་ཡིན་ས་རེད། ད་ཁོང་ཚོ་གི་ཨ་ནི་བརྟག་དཔྱད་ཚོ་ཡང་འགོ་ཚུགས་བསྡད་ཡིན་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཡང་ཨ་ནི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་བ། ད་དེ་གནད་འགག་ཆགས་བསྡད་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་དཔེར་ན་ཁོ་རང་ཚོ་གི་མི་སྣ་ཅིག་ཡར་བཏང་ནས་ད་རྒྱ་མི་སོ་པ་ཡིན་ན་ཡང་འགྲིག་གི་འདུག་མ་ཡིན་ན་ཡང་འགྲིག་གི་འདུག་རྒྱ་མི་ལས་བྱེད་ཡིན་ན་ཡང་འགྲིག་གི་འདུག་མ་ཡིན་ན་ཡང་འགྲིག་གི་འདུག་དེ་འདྲ་ཅིག་ཡར་བཏང་ནས་ཨ་ནི་འདི་ལྟ་བུ་ཅིག་ཏུ་མཉམ་འཛོམས་བྱས་ཤག་འདི་རྒྱ་མི་ལས་བྱེད་རེད་ཤག་ཟེར་འདུག་བྱས་ན་སྤྱི་ཚོགས་ཐོག་ལ་དཀྲོག་གཏམ་ཞིག་སྤེལ་བ་དེ་ཉིད་ཀྱིས་ཨ་ནི་ག་ལ་ག་ཚོད་ཅིག་ནག་པོ་ཆགས་བསྡད་ཀྱི་འདུག་ཨ་ནི་ག་ལ་ག་ཚོད་ཡིད་ཆེས་ཀྱི་འདུག་ག་ལ་ག་ཚོད་ཡིད་ཆེས་ཀྱི་མི་འདུག་ཨ་ནི་ག་ལ། དེ་ནས་དེ་དང་རྗེས་མ་ཕར་གསལ་བཤད་བྱས་ནས་དེ་རྒྱ་མི་སོ་པ་རེད་མི་འདུག་འདྲ་འདྲ་རེད་ཤག་ཟེར། ཨ་ནི་ཁོང་ཚོ་གི་དེ་འདྲ་བྱེད་རྒྱུ་རེད་འདུག་ཟེར་གྱིས་གསལ་བཤད་བྱས་པ་ཡིན་ན་ཡང་ནག་ཐིག་ཅིག་བསྡད་བསྡད་ཀྱི་འདུག་ནག་ཐིག་ཅིག་ཞེ་ག་ཚོད་ནག་པོ་ཟིག་བསྡད་བསྡད་ཀྱི་འདུག་དཀར་པོ་དཀར་རྐྱང་ཅིག་རེད་གི་ཨ་ནི་དེ་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་དེ་ལྟ་བུའི་ལས་འགུལ་འདི་ཁོང་ཚོ་གི་ཕར་ཞིག་བརྩམས་བསྡད་ཀྱི་ཡོད་ས་རེད་བསམ་བསམ་ཞིག་རེད་འདུག་དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་སོ་སོ་བྱེད་ཀྱི་ཡ་ཆོས་ལུགས་ཀྱི་སྤྱི་འཐུས་ཚོ་ཡང་དེ་སོ་སོ་བྱེད་ཀྱི་ཡ་ནི། ག་ས་གོ་རི་གོ་ཅིག་དང་ཨ་ནི་ཁོང་ཚོ་གི་སྦྱོར་ཀློག་ལ་དངོས་གནས་བྱས་ན་ཁོང་ཚོ་གི་ཆོས་ལུགས་སྤྱི་དང་དེ་ལ་དཔྱད་པ་ཞིག་བྱེད་དགོས་ཞིག་རེད་འདུག་དཔེར་ན་ཟླ་བ་ཚེ་རིང་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་ངོ་ཚ་གི་མེད་མཁན་གྱི་མི་ཞིག་རེད་པ། ག་རེ་ཟེར་བ་ཡིན་ན་ང་ཚོ་ད་ལྟ་གི་ཨ་ནི་བོད་གཞུང་གི་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ལ་ཨ་ནི། ཆེས་མཐོའི་ཁྲིམས་ཞིབ་ཁང་དེ་ད་ཉམས་འགྲོ་གི་འདུག་དཔེ་མ་སྲིད་པའི་ཉམས་འགྲོ་འདུག་དེ་ཧ་ཅང་གི་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཀ་བ་གསུམ་བཙུགས་ཡོད་རེད། དེ་གལ་ཆེན་པོ་རེད་ཟེར་གྱི་ནས། དམངས་གཙོ་ཀ་བ་གསུམ་པ་དེ་ཅི་ག་ས་ག་རུ། ཁྲིམས་ཞིབ་པ་ཡར་སློང་ཡག་གི་འཆར་གཞི་བརྒྱབ་འདུག་ ཁྲིམས་ཞིབ་པ་ཡར་སློང་ཡག་གི་འཆར་གཞི་དེ་སློང་དུ་དགོས་རེད་བ། ད་ཡི་གང་གང་གི་སྲིད་ཇུས་བཀག་དགོས་མ་རེད། དེ་ཡིན་ན་ཡང་ཨ་ནི་དེའི་ཆེད་དུ་ཡིན་ཟེར་གྱི་ད་ལྟ་ངོ་རྒོལ་བྱེད་མཁན་ཡང་མང་པོ་ཅིག་སྐད་བཏང་ནས་འདུག་ཟིན་འདུག་ད་ད་ལྟ་ངོ་རྒོལ་བྱེད་མཁན་ཚོ་མང་ཆེ་གིས་ཨ་ནི་དམངས་གཙོ་ཀ་བ་གསུམ་པ་ཨ་ནི་ཁྲིམས་ཞིབ་ཁང་ཡར་བསྐྱར་གསོ་བྱེད་ཡག་གི་ཆེད་དུ་སླེབས་པ་ཡིན་ཟེར་གྱི་འདུག་དེ་གོ་སྒྲིག་བྱེད་མཁན་དེ་ཟླ་བ་ཚེ་རིང་གིས་ད་ལྟ་ཡོངས་གླིང་སློབ་གྲྭ་ལ་སོགས་པ་དེ་ཚོ་ནང་ལ་གོ་སྒྲིག་བྱེད་ཐུབ་པ། དེ་འདྲ་ཡིན་དུས་ཟླ་བ་ཚེ་རིང་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་བ་ཡིན་ན། ང་ཚོ་ཁྲིམས་ཞིབ་ཁང་ལ་ཁྱོན་ནས་ཁས་མི་ལེན་མཁན། བོད་གཞུང་གི་ཁྲིམས་ཞིབ་ཁང་གི་དཔྱ་ཁྲལ་བཏང་ནས་ཨ་ནི་ཡོངས་གླིང་སློབ་གྲྭ་བོད་གཞུང་ལ་རྩིས་སྤྲད་མཁན་དེ་བཤད་དུས་ཙམ་པ་ལ་རྩ་བ་ཉིད་ནས་བོད་གཞུང་གི་བཅའ་ཁྲིམས་ཁས་མ་ལེན་བྱས་ནས་ད་ལྟ་ལ་ལྷག་བསྡད་ཡོད་རེད། ཡོངས་གླིང་སློབ་གྲྭ་ད་ལྟ་ལ་ཁོ་ལག་པ་ལྷག་བསྡད་ཡོད་རེད། གཅིག་རེད། གཉིས་ནས་བོད་གཞུང་གི་ཁྲིམས་ཞིབ་ཁང་དེ་རྒྱ་གར་ཁྲིམས་ཁང་ལ་སྐྱེལ་མཁན་དེ་མི་དེ་རེད་བ། ད་བོད་གཞུང་ཁྲིམས་ཞིབ་ཁང་ཤོག་གུ་འགའ་ཡིན་ཅེས་རྩ་ཆེན་པོ་ཡིན་ཞེ་པོ་འགའ་ཟིན། དེ་ཚོ་ལ་ངོ་ཚ་ཚུལ་ཅི་ཡང་མི་འདུག་གདོང་པ་ཞེ་པོ་ཅིག་འདུག་ཧ་ལས་པའི་གདོང་པ་ཞེ་པོ་འདུག་དེ་དང་ཁ་ཚོ་ཟླ་བ་ཕལ་ཆེར་གྱིས་དང་པོ་ཨ་ནི་ཀཿཐོག་སྒང་གསུམ་ལ་རྒྱ་མིའི་སོ་པ་ཁྲིད་ནས་འགྲོ་ན་འགྲོ་མཁན་དེ་ཁྱོད་མིན་སུ་རེད། ཡ་ཁོ་རེད། ངས་དེ་ལབ་ཤོག་ཟེར། ད་དེ་ལབ་གི་འདུག་ཨ་ནི་རྗེས་མ་ལ་ཨ་ནི་ངའི་ལབ་ཡ་དེ་ཁྱོད་ཁྱོད་རེད། ཁྲིམས་ཞིབ་ཁང་ཁ་རེ་ཨ་ནི་བདེ་སྲུང་ལྷན་ཁང་སྐོར་ལ་ཕར་གཡུག་བྱས་ནས་ཨ་ནི་འདི་ཚོ་ནང་ལོགས་ལ་འཁྲུག་ཟིང་མང་པོ་ཞིག་བསླངས་སོང་། ཨོ་དེ་འདྲ་ཡིན་དུས་ཙམ་པ་ལ་རྗེས་མ་ཨ་ནི་ངའི་ལབ་ཡ་དེ་མིན་པ་ཆགས་བཞག་ཤོག་ཟེར་ཉག་བཟོ་འདྲ་དེ་འདྲ་ལབ་འདུག་ཨ་ནི་ང་ཨ་ནི་ཁོང་ཁྲོ་ལངས། ཨ་ནི་མི་ནག་ང་ག་ཟེར་གི་རེད། སེར་མོ་བ་ནི་མ་རེད། གྲྭ་པ་ནི་མ་རེད། ཨ་ནི་མི་སྐྱ་མི་ནག་ཅིག་ཡིན་ཙང་ཟེར་དེ་ལབ་འདུག་སྔས་མ་ནས་ཡིན་ན་གྲྭ་པ་ཚོ་ལ་མི་འདུག་གྲྭ་པ་ཚོ་མི་སྐྱ་ལས་སྡུག་འདུག་ཟེར་མཁན་དེ་ཁོ་ཚོ་རེད་བ། གྲྭ་པ་ཚོ་མི་སྐྱ་ལས་སྡུག་འདུག་ཁོང་ཁྲོ་ཚ་པོ། ང་རྒྱལ་ཚ་པོ། ཨ་ནི་མི་ལ་སྐད་ཆ་བཤད་སྟངས་ཤེས་ཀྱི་མི་འདུག་ཟེར་མཁན་དེ་ཁོ་ཚོ་གྲྭ་དེ་རེད་བ། ད་ཁ་ཚོ་ག་རེ་ཟེར་བ་རེད། ཁོ་རང་མགོ་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་མི་སྐྱ་ནི་མི་ག་ས་སེར་མོ་བ་ནི་མ་རེད། ཨ་ནི་དུག་ལོག་ནག་པོ་གྱོན་མཁན་མི་སྐྱ་མི་ནག་ཞིག་ཁོང་ཁྲོ་ཞིག་ཡོང་དུ་ཅི་དེ་ཡོད་རེད། ད་ཡང་སེར་མོ་བ་ཚོ་རྩ་ཆེ་པོ་ནི་ཚོ་བཤད་ཁ་བྱེད་ཀྱི་འདུག་དེ་ཚོ་ལ་ངོ་ཚ་རྒྱུ་མེད་ནས་གདོང་པ་མཐུག་པོ་ཧ་ལས་པ་ཞིག་འདུག་དེ་ཚོ་འདྲ་དེ་དངོས་གནས་དྲང་གནས་འཇིགས་བྱེད་རིགས་ནང་བཞིན་ཞིག་འདུག་ད། ཨོ་ཅིག་མཇལ་སོང་ན་དཔེ་ཧ་ཅང་ཅི་ནས་ཁྲིད་རྒྱུ་མེད་མཁན། ཨོ་སྡུག་ཅག་ཞེ་པོ་ཞིག་འདུག་དེ་ཚོ། ཨོ་ད་འདི་འདྲ་འདྲ་པོ་ཞིག་རེད་ཤག་ཡ་ཡ་ཡ་དེ་འདྲ་ཞིག་དེ་ལས་མང་པོ་ཡོད། ད་ང་ཚོ་ཡང་ཁ་སང་སྤྱི་འཐུས་ཀྱི་གྲོས་ཚོགས་དེ་ལྟ་བསྡད་པ་ཡིན། སྤྱི་འཐུས་གྲོས་ཚོགས་ལྟ་ནས། ཅེས་དབྱངས་གསལ་པོ་ཞིག་དང་བློ་ཕམ་པོ་ཞིག་འདྲ་པོ་ཞིག་མ་གཏོགས་ཅེས་པའི་དཔེ་ལྟ་བུ་ཞིག་ཆགས་མ་སོང་། ཁ་སང་སྤྱི་འཐུས་གྲོས་ཚོགས་དེ་ད་མཐོ་ཟེར་གི་ན་འདྲ་མཐོ་ཞིག་འགྲོ་བའི་རིགས་སུ་ན་ཅི་རེད་བ། ཨོ་དེ་འདྲ་ཅིག་རེད་དེ་ཤག་ད་ནི་མ་ཤོག་ངོ་རྒོལ་བ་ཚོ་ཟེར་གི་ན་འདྲ་དེ་ཡེ་སི་དེ་ལ་དངོས་གནས་དྲང་གནས་ད་ནི་མདོ་སྟོད་སྤྱི་འཐུས་ཚོ་ཅིག་ཕེབས་དགོས་ཡ་ཅིག་ཆགས་དེ་ཤག་མདོ་སྟོད་སྤྱི་འཐུས་དང་ཕྱི་དྲིལ་ཆོལ་ཁ་གི་སྤྱི་འཐུས་ཚོ་མ་ཅིག་ཕེབས། ཨ་ནི་ང་ཚོ་ཡ་ཨ་ནི་ག་ཟེར་ག་རུ་ཁྲིམས་ཞིབ་ཁང་མི་དགོས་ཟེར་གི་མེད་ཟེར་མི་དགོས་ཟེར་གི་མེད། ཡིན་ན་ཡང་ང་ཚོ་ཁྲིམས་ཞིབ་ཁང་དེ་དང་པོ་བྱུང་ན་བྱུང་སྟངས་འདི་འདྲ་ཅིག་ནས་བྱུང་བ་རེད། རྙོག་དྲ་འདི་ལྟ་བུ་བྱུང་རེད། ཨ་ནི་རྙོག་དྲ་འདི་བྱུང་ཡིན་འདི་ལ་དངོས་གནས་དྲང་གནས་ཀྱི་ད་ཁྲིམས་ཞིབ་ཁང་ནང་ལོགས་ལ་ཨ་ནི་ཁྲིམས་དཔོན་འདི་ཚོ་ཨ་ནི་སྤྱི་འཐུས་ཀྱི་རྒྱ་ཆེ་འདི་འདྲ་ཅིག་གི་སྒོ་ནས་ཨ་ནི་ཅིག་གནས་དབྱུང་གཏོང་བཞག་པའི་གང་ཟག་ཅིག་དེ་ནང་བསྡད་དེ་ཡོད་ཡིན་ཙང་དེའི་འགྲིག་གི་མི་འདུག་དེ་གཙང་མ་ཆགས་སོང་ན་ང་ཚོ་ཁྲིམས་ཞིབ་ཁང་གསར་དུ་བསྐོས་ཨ་ནི། གསར་པ་གསར་རྐྱང་ཞིག་གཙང་མ་གཙང་རྐྱང་ཞིག་བསྐོ་ཡ་གི་དེ་ནི་འབད་རྩོལ་བྱེད་ཀྱི་ཡོད་ཟེར་གསལ་བཤད་བྱེད་ཀྱི་ཡོད་ཅེས་རེད་འདུག་མི་མང་ཚོ་ཡང་མི་མང་ཡོངས་རྫོགས་ཀྱིས་དེ་ཧ་གོ་གི་མི་འདུག་ཧ། ཁ་ཤས་ཀྱིས་དུ་མགོ་ཁྲིད་མཁན་ཁ་ཤས་ཀྱིས་དུ་དེ་ཧ་གོ་བཞིན་དུ་རྐང་བཙུགས་ཀྱི་རྙོག་དྲ་བཟོ་བཟོ་གི་རེད་བ། དེ་ཚོ་གནད་འགག་ཚིག་གོ་ཞིག་ར་འཕྲོད་ཟེར་ཡོད་མ་རེད། དེ་ཡིན་ན་ཡང་མི་མང་ཚོ་ལ་ད་ར་འཕྲོད་བཏང་གི་ཡ་དང་པོ་འབྱུང་ལུགས་འབྱུང་ཁུངས་ཨ་ནི་ཁྲིམས་ཞིབ་ཁང་དང་ཨ་ནི་སྤྱི་འཐུས་གཉིས་མཐུད་སྟངས་དེ་ནས་སྤྱི་འཐུས་ཀྱིས་ཨ་ནི་ཁྲིམས་ཞིབ་ཁང་ལ་ཨ་ནི་ཆད་པ་བཅད་སྟངས། ཁྲིམས་ཞིབ་ཁང་གི་སྤྱི་འཐུས་ལ་རྩིས་ཆད་པ་བཅད་སྟངས། དེ་ནས་བྱུང་བ་ག་ཚོད་ག་རུ་ང་ཚོ་སྤྱི་འཐུས་ཀྱི་དྲི་ཆད་ལ་དེ་ནས་ང་ཚོ་མདོ་སྟོད་སྤྱི་འཐུས་དང་ཕྱི་ལུགས་སྤྱི་འཐུས་ཟེར་གི་ན་དེ་ཚོ་དྲག་གི་གང་དེ་གི་རྒྱབ་སྐྱོར་བྱེད་ཀྱི་ཅིག་ཕྱི་ལུགས་བྱེད་སྟངས་འོ་ད་མ་གཏོགས་ཨ་ནི་འདི་ཁྲིམས་བཟོ་ལྷན་ཁང་གི་ད་ལྟ་ཡིག་ཆ་39་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་དེ་ཨ་ནི་སྤྱི་འཐུས་གང་གི་འགན་རེད་བ། དེ་ཡིན་ན་ང་ཚོ་མདོ་སྟོད་སྤྱི་འཐུས་གཅིག་པོ་འགན་མ་རེད་དེ། ཡིན་ན་ཡང་ད་འདི་འདྲ་འདྲ་བ་ཅིག་ཆགས་བསྡད་འདུག་བ། དེ་ཚོ་ཨ་ནི་གྲོས་མོལ་བྱེད་མཁན་ལ་ཨ་ནི་ད་ཉེས་ཐག་གཏོང་མཁན་གྱི་བཟོ་འདྲ་ཅིག་ཁྱེད་རང་ཚོ་ཆགས་ཀྱི་འདུག་ཟེར། དེ་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བ། ཕྱི་ལུགས་སྤྱི་འཐུས་ཚོ་དང་མདོ་སྟོད་སྤྱི་འཐུས་ཚོ་གི་དེ་མི་སྒེར་ལ་མི་འགྲོ་བ་བྱས་གང་ལ་ཡིན་སྦོ་སྦོ་ཅིག་བསྡད་དེ་རྩ་བ་ཉིད་འགྲིག་མི་འདུག་མ་འགྲོ། ཨ་ནི་གསལ་བཤད་བཟོ། དེ་ཚོ་གལ་ཆེན་པོ་ཞིག་ཆགས་བསྡད་འདུག་དེ་ནས་ཁོ་རང་ཚོ་གི་ཡ་སྐད་ཆ་བཤད་ཡ་ཡོད་རེད། ད་མི་གི་མ་སླེབས་ཙམ་སྐད་ཆ་འདྲ་མི་འདྲ་ཡ་བཤད་ཡོད་རེད། དེ་གནས་ཚུལ་དེ་ཧ་གོ་རེད། ཁོ་རང་ཚོ་གི་ན་ཚ་ག་བཏང་གི་འདུག་བྱེད་སྟངས་ག་རེ་རེད་ཤག་བྱེད་ལུགས་ག་རེ་རེད་ཤག་ ཨ་ནི་དེ་དུས་ཚོ་གང་ག་ཧ་གོ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་བཅར་དགོས་གལ་ཆེན་པོ་རེད་འདུག་བསམ་བྱུང་། ཨ་ནི་དེ་བ།